འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། གོང་ས་མཆོག་ལ་དྭགས་གཤམ་རི་ལྗོངས་སུ་ཆིབས་བསྒྱུར་མཛད་པའི་སྐབས་ལ་གཤམ་མི་མང་གིས་ཕེབས་བསུ་མཛད་སྒོ་རྒྱས་པར་ཞུས་པའི་སྐོར། དེ་རིང་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱི་དབུ་ཁྲིད་གསུམ་གྱི་ཚོགས་ཆེན་ཁེམ་ཌེ་ཝིཌ་རུ་འཚོགས་རྒྱུ་ཡིན་པའི་སྐོར། ཧི་མ་ལ་ཡའི་རི་རྒྱུད་ཀྱི་བལ་ཡུལ་གྱི་གློ་སྨོན་ཐང་དང་། རྒྱ་གར་གྱི་ཧི་མ་ཅལ་རྒྱུད་དུ་ཆུ་ལོག་དང་ས་རུད་བྱུང་བའི་སྐོར་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་རིམ་པས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལ་དྭགས་གཤམ་རི་ལྗོངས་མི་མང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གཟའ་པ་སངས་ཉིན་མོར་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཐད་འཕུར་གནམ་གྲུ་བརྒྱུད་གཤམ་དུ་ཆིབས་བསྒྱུར་མཛད་པའི་སྐབས་ལ་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར། གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ལམ་ལ་དྭགས་གཤམ་རི་ལྗོངས་མི་མང་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་18་ཉིན་མགོན་པོ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཐད་འཕུར་གནམ་གྲུ་བརྒྱུད་གཤམ་རི་ལྗོངས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ཅིག་གི་ཆགས་སྡང་ཕྱོགས་རིས་འདི་ཤུགས་ཆེ་རུ་ཕྱིན། དེ་འདྲའི་གི་ཐོག་ནས་གོ་མཚོན་ལ་ཡ་དང་དོད་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ད་མིས་བཟོས་པའི་དཀའ་ངལ་མང་པོ་ཅིག་འཕྲད་པ་རེད། ད་ད་ཆ་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་མི་མང་ཆེ་འདི་ཡི་འདི་གོ་མཚོན་གྱི་ཐོག་ནས་ང་དང་ཁྱོད་ཟེར་ཡ་དེ་ཧ་ལམ་ད་ཅིག་ཡིད་ཐང་ཆད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་ས་ད་ང་རང་ཚོ་སྐྱེས་པའི་ཁ་ཐུག་ནས་མ་ཡི་བརྩེ་བས་བསྐྱངས་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་ཡོད་བསྡད་པ་ད་འདི་དེ་རིང་ཁ་སང་ཏོག་ཙམ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། སྐབས་དེར་ཡུལ་དེའི་དཔོན་རིགས་གཙོས་པའི་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་གནང་མཛད་པར་བཀའ་དྲིན་ཆེ་ཞེས་ཞུ་རྒྱུའི་ཆེད་ཕེབས་བསུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། ཡུལ་མི་ཚོས་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སྣ་ཚོགས་ཤིག་ཀྱང་༸གོང་ས་མཆོག་ལ་གཟིགས་འབུལ་གནང་ཡོད་པ་རེད། ཡང་ད་རེས་ཀྱི་ཕེབས་བསུའི་མཛད་སྒོའི་ཐོག་ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ། དེ་བཞིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། གཤམ་རི་ལྗོངས་ཁུལ་གྱི་དད་ལྡན་མི་མང་སྟོང་ཕྲག་བརྒལ་བ་ཆེད་བཅར་ཐོག་གཤམ་རི་ལྗོངས་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས། གཞི་རྩའི་དེ་སྔ་སྐུ་མདུན་ནས་ཁུལ་དེའི་མཐོ་སློབ་དང་སློབ་གྲྭ་སོགས་གསར་རྒྱག་དགོས་པའི་བཀའ་ཕེབས་དགོངས་དོན་ལྟར། ནང་པ་ཚོགས་པའི་ས་ཆ་འདི་ནས་མཐོ་སློབ་གསར་སྐྲུན་ཆེད་ས་ཆ་ཕུལ་བ་དང་། དེ་བཞིན་གནས་འདི་ནི་གཙོ་བོ་ནང་ཆོས་ཀྱི་སློབ་སྦྱོང་སྤྲོད་ས་ཞིག་ཀྱང་ཆགས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ནི་ང་ཚོའི་རྩ་བའི་བླ་མ་རེད། རྩ་བའི་བླ་མ་ཁོང་ནས་ང་ཚོར་གསུང་ཆོས་དང་བཀའ་དབང་རིམ་པར་བཀའ་དྲིན་བསྩལ་ཡོད་པས། ང་ཚོ་ནི་ཚེ་རབས་གཏན་དུ་རྒྱལ་བ་རིན་པོ་ཆེའི་རྗེས་འབྲང་པ་ཡིན་པ་དང་། དེ་བཞིན་དུ་ང་ཚོའི་ངོས་ནས་ཀྱང་སྐུ་མདུན་གྱི་བཀའ་ལྟར་མི་མང་ལ་སློབ་སྦྱོང་དང་མི་མང་སྐྱོ་པོར་རོགས་རམ་བྱེད་རྒྱུ་ཡིན། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་གཤམ་རི་ལྗོངས་སུ་ཞབས་སོར་ཐེངས་གཅིག་འཁོད་གནང་ཡོད་པ་དང་། ད་རེས་ཡུལ་དེར་ཆིབས་བསྒྱུར་བསྐྱངས་གནང་བ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད་འདུག་ལ། སང་ཉིན་ཉིན་གཉིས་པའི་ཐོག་མགོན་པོ་མཆོག་ནས་ཡུལ་དེའི་མི་མང་རྣམས་ལ་གསུང་ཆོས་དང་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། དེ་རིང་གཟའ་པ་སངས་ཉིན་མོར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་གུང་གསེང་གཏོང་སའི་བཞུགས་གནས་ལ་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་དང་ལྷན་དུ་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱལ་ཁབ་གསུམ་གྱི་མཉམ་ལས་ཆེ་རུ་གཏོང་ཆེད་རྒྱལ་ཁབ་གསུམ་གྱི་དབུ་ཁྲིད་རྣམ་པའི་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་གནང་གི་ཡོད་པ་རེད། ཚོགས་ཆེན་དེར་རྒྱ་ནག་གི་ཕྱོགས་ནས་དགག་པ་བརྒྱབ་འདུག་དེའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་ཕེ་ཊི་སི་ཝི་ཊ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་གྱི་ལས་གཞི་སྤེལ་གྱི་ཡོད་པ། རྒྱ་ནག་གིས་རྒྱ་གར་ཞི་བདེ་རྒྱ་མཚོའི་ཁོངས་སུ་སྟོབས་ཤུགས་ངོམ་རྒྱུ་ཆེ་རུ་ཕྱིན་པ། བྱང་ཀོ་རི་ཡ་དང་ཨུ་རུ་སུ་རྒྱ་ནག་ཕན་ཚུན་ལ་འབྲེལ་ལམ་ཆེ་རུ་ཕྱིན་པ་བཅས་ནི་གཟའ་པ་སངས་ཉིན་མོར་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་རྒྱལ་ཁབ་གསུམ་གྱི་ཚོགས་ཆེན་འཚོགས་རྒྱུའི་རྒྱབ་ལྗོངས་ཆགས་ཡོད་པ་རེད། དབུ་ཁྲིད་རྣམས་ཨ་མི་རི་ཀའི་སྲིད་འཛིན་རྣམ་པའི་གུང་གསེང་གི་བཞུགས་གནས་མེ་རི་ལེན་ཌ་མངའ་སྡེའི་ཁེམ་ཌེ་ཝིཌ་རུ་ཚོགས་ཆེན་འཚོགས་རྒྱུ་ཡིན་པ་དང་། དེ་སྔོན་རྒྱལ་ཁབ་གཞན་གྱི་འགོ་ཁྲིད་རྣམས་བཞུགས་གནས་དེར་སྣེ་ལེན་གནང་མྱོང་ཡོད་པ་རེད། You'll see some very concrete measures that we're taking. ང་ཚོ་རྒྱལ་ཁབ་གསུམ་གྱི་བདེ་འཇགས་དང་རྒྱ་ཆེ་ས་ནས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་ཀྱི་ནུས་པ་དང་མཐུན་རྐྱེན་ཡག་ཏུ་གཏོང་ཆེད་དངོས་ཡོད་དང་མཐུན་པའི་ཐབས་ལམ་བསྟེན་རྒྱུ་ཡིན། More broadly, security in the Indo-Pacific region. ཐབས་ལམ་བསྟེན་རྒྱུ་ཡིན་པའི་ཁོངས་སུ། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་ལ་དམིགས་ནས་ཉེན་བརྡའི་ནུས་པ་ཆེ་རུ་གཏོང་རྒྱུ། རྡུལ་ཕྲན་བཀག་སྡོམ་གྱི་ནུས་པ་རྒྱ་སྐྱེད་གཏོང་རྒྱུ། དམག་སྦྱོང་དང་དྲ་རྒྱའི་བདེ་འཇགས་ཀྱི་མཉམ་ལས་མང་དུ་གཏོང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡ་དང་ཉི་ཧོང་དབར་ལ་ལྷག་པའི་ལོ་རྒྱུས་ཀྱི་རྩོད་རྙོག་རྣམས་རྒྱབ་ལ་བསྐྱུར་ནས་འབྲེལ་ལམ་མདུན་སྐྱོད་ཆེན་པོ་བྱུང་ཡོད་པ་རེད། 일본은 ད་ཀོ་རི་ཡ་དང་ཉི་ཧོང་གཉིས་ནི་ཡོངས་ཁྱབ་འགྲོ་བ་མིའི་རིན་ཐང་དང་ཐུན་མོང་གི་ཁེ་ཕན་གཉེར་མཁན་གྱི་མཉམ་ལས་པ་ཡིན་ཞེས་གསུངས་འདུག 파트너입니다. རྒྱ་ནག་ལ་གློག་གི་ཡོ་བྱད་ལ་མཁོ་བའི་ཆིབ་སི་བཀག་འགོག་ཐད་ལ་མཉམ་ལས་བྱེད་རྒྱུ་དང་། གཞན་ཡང་དཔལ་འབྱོར་གནད་དོན་རྣམས་ནི་གནད་དོན་གཙོ་བོ་ཡིན་འདུག 中方反对 རྒྱལ་ཁབ་གཞན་ལ་གདོང་ལེན་བྱེད་རྒྱུ་དང་འཐབ་ཇུས་ལ་གནོད་སྐྱོན་གཏོང་ཆེད་རྣམ་པ་ཅི་རིགས་སྒོ་ནས་རྒྱལ་ཁབ་ཀྱི་རུ་ཚོགས་བཟོ་བཞིན་པ་ལ་རྒྱ་ནག་གིས་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད་ཅེས་བརྗོད་འདུག་གཟའ་པ་སངས་ཉིན་མོར་རྒྱལ་ཁབ་གསུམ་གྱི་ཚོགས་ཆེན་འཚོགས་པ་བརྒྱུད་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་མཐུན་ཕྱོགས་རྒྱལ་ཁབ་གསུམ་གྱི་འགོ་ཁྲིད་ལ་འགྱུར་བ་འགྲོ་རྒྱུ་ཡིན་ཡང་། མཉམ་ལས་བྱེད་རྒྱུ་ནི་སྒྲིག་འཛུགས་རང་བཞིན་བཟོ་རྒྱུའི་འབད་བརྩོན་གནང་པ་ཞིག་ཆགས་ཡོད་པ་རེད། ཕེ་ཊི་སི་ཝི་ཏྲ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཧི་མ་ལ་ཡའི་རི་རྒྱུད་ཀྱི་བལ་ཡུལ་གྱི་གློ་སྨོན་ཐང་དང་རྒྱ་གར་གྱི་ཧི་མ་ཅལ་རྒྱུད་དུ་ཆུ་ལོག་དང་ས་རུད་བྱུང་ནས་གོད་ཆག་བྱུང་བའི་སྐོར་ཀུན་བཟང་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་གར་ཕྱོགས་ཀྱི་ཧི་མ་ཅལ་མངའ་ཁུལ་དང་བལ་ཡུལ་ནང་གི་ཧི་མ་ཅལ་མངའ་ཁུལ་ལ་ཆར་པ་ཤུགས་ཆེ་བབས་ཏེ་ཆུ་ལོག་དང་ས་རུད་འབྱུང་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་ཚོས་བཤད་དོན་ལ། གཟའ་འཁོར་འདིའི་ནང་རྒྱ་གར་ཕྱོགས་ཀྱི་ཧི་མ་ཅལ་མངའ་ཁུལ་ལ་ཆར་པ་རྒྱུན་མཚམས་མེད་པར་བབས་ཏེ། ཁྱོན་མི་སྣ་81ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ས་གནས་མི་མང་གི་རྒྱུ་དངོས་ལ་གཏོར་སྐྱོན་ཆེན་པོ་བྱུང་ཡོད་པ་རེད། ས་གནས་དཔོན་རིགས་ཤིག་གིས་བཤད་དོན་ལ། གཟའ་འཁོར་འདིའི་ནང་མངའ་སྡེ་ཧི་མ་ཅལ་པར་དེཤ་གཅིག་པུའི་ནང་ལ་མི་སྣ་71ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། གཞན་13ཙམ་གར་སོང་མེད་པར་གྱུར་ཡོད་པ་དང་། ཆར་དུས་འགོ་བཙུགས་པ་ནས་ད་ཕན་ཁྱོན་མི་སྣ་214ཙམ་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་འདུག་ད་ལྟའི་ཆར་ཧི་མ་ཅལ་ནང་གི་གནམ་གཤིས་ཧ་ཅང་སྡུག་པོ་ཡོད་པར་ལྟོས་མེད་ས་གནས་ཉེན་སྐྱོབ་མི་སྣ་ཚོས་ས་རོ་རྡོ་རོའི་ནང་ལྷག་པའི་མི་སྣ་ཚོ་ཉེན་སྐྱོབ་བྱེད་ཐབས་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལྷན་ཁང་གིས་མངའ་སྡེ་དེའི་ནང་རིང་མིན་ཉིན་གྲངས་ཁ་ཤས་རིང་མུ་མཐུད་ནས་ཆར་པ་འབབ་རྒྱུའི་སྔོན་བརྡ་བཏང་ཡོད་པ་རེད། དཔེར་ན། མངའ་སྡེའི་རྒྱལ་ས་ཤིམ་ལ་ནང་གི་གཞུང་ལམ་ཆེ་ཁག་རྡོ་གཅལ་གྱིས་བཀག་ཡོད་པ་དང་། མངའ་སྡེ་དེའི་སློབ་གྲྭ་ཡོངས་རྫོགས་སྒོ་རྒྱག་དགོས་པའི་བཀོད་ཁྱབ་ཡང་བཏང་ཡོད་པ་རེད། ཆབས་ཅིག་རྒྱ་གར་གྱི་མཁའ་དམག་དཔུང་སྡེ་དང་ཛ་དྲག་ཉེན་སྐྱོབ་རུ་ཁག་གིས་ས་གནས་དམའ་ས་ལ་གནས་པའི་མི་སྣ་གང་མང་ཉེན་སྐྱོབ་བྱེད་ཐབས་བྱེད་ཀྱི་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་སུག་ཝིན་དར་སུ་ག་ཡིས་བཤད་དོན་ལ། ད་ཕན་ཐད་འཕུར་གནམ་གྲུ་དང་གྲུ་གཟིངས་ཐོག་ནས་མི་སྣ་2000ཙམ་ཉེན་སྐྱོབ་བྱས་ཡོད་པ་དང་། ཉེན་སྐྱོབ་བྱས་པའི་མི་སྣ་ཚོ་གནས་སྐབས་སྡོད་སྒར་ནང་ལ་གནས་སྐུལ་བྱེད་ཀྱི་ཡོད་ན་ཡང་འགྲེལ་བརྗོད་བྱས་འདུག་འདི་ལོའི་ཆར་དུས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་གནོད་སྐྱོན་བཏང་བ་དེ་རིགས་བསྐྱར་གསོ་བྱ་རྒྱུར་ཉུང་མཐར་ལོ་ངོ་གཅིག་ཙམ་འགོར་ཉེན་ཡོད་པ་དང་། ད་ཕན་མངའ་སྡེ་ལ་ཨ་སྒོར་ཐེར་འབུམ་100ཙམ་གྱི་གྱོང་གུན་བྱུང་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁྱིམ་མཚེས་མངའ་སྡེ་ཨུ་ཏར་ཁཱན་ནང་ལ་ཡང་ཆར་པ་ཤུགས་ཆེ་བབས་པའི་རྐྱེན་གྱིས་ས་རུད་བྱུང་སྟེ་མི་སྣ་10ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། འདི་ལོའི་ཆར་དུས་སྐབས་སུ་ཧི་མ་ཅལ་ནང་ལ་ཆར་པ་བབས་པ་དེ་འདས་པའི་ལོ་ངོ་50འི་ནང་བྱུང་མྱོང་མེད་པ་ཞིག་ཡིན་པ། ཤིམ་ལ་གནམ་གཤིས་སྔོན་བརྡ་ལྷན་ཁང་གི་འགན་འཛིན་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་བལ་ཡུལ་གྱི་གློ་སྨོན་ཐང་ཁུལ་ལ་ཡང་ཆུ་ལོག་བྱུང་སྟེ་ནང་པའི་དགོན་པ་གཅིག་དང་དངུལ་ཁང་གཉིས། དེ་ག་ནང་བཞིན་མང་ཚོགས་ཀྱི་སྡོད་ཁང་སོགས་ལ་གནོད་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ཟླ་བ་འདིའི་ཕྱི་ཚེས་14ཉིན་ཆར་ཤུགས་ཀྱིས་རྐྱེན་པས་ས་གནས་ལ་ཆུ་ལོག་རྒྱུགས་ཏེ་ས་གནས་མི་མང་གི་སྡོད་ཁང་སོགས་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་སྐོར་ས་གནས་མི་སྣ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་ཆུ་ལོག་གི་གནོད་འཚེའི་ཁྲོད་ཐོག་བརྩེགས་ཅན་གྱི་སྡོད་ཁང་15ཡས་མས་ཤིག་དང་། དེ་ག་ནང་བཞིན་མང་ཚོགས་ཀྱི་ས་ཁང་སོགས་ཁྱོན་ཁང་པ་55ཙམ་ལ་གནོད་སྐྱོན་ཐེབས་ཡོད་ཅིང་། མིའི་ཚེ་སྲོག་ལ་གནོད་སྐྱོན་བྱུང་མེད་པ་འགྲེལ་བརྗོད་བྱས་འདུག་གཞིས་ཁང་གོང་ཞུས་ས་གནས་ཁག་གི་ནང་ལ་ཆར་དུས་སྐབས་སུ་ས་རུད་དང་ཆུ་ལོག་ཡོང་རྒྱུ་དེ་ནི་རྒྱུན་ལྡན་ཞིག་ཡིན་པ་དང་། གོ་ལའི་གནམ་གཤིས་འགྱུར་འགྲོས་ལ་བརྟེན་ནས་གནམ་གཤིས་ལ་འགྱུར་ལྡོག་ཧ་ཅང་ཤུགས་ཆེ་རུ་འགྲོ་གི་ཡོད་པ་ཡང་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལོ་རྗེས་མའི་ཐའེ་ཝན་གྱི་སྲིད་འཛིན་འོས་མིའི་ཁྲོད་ཀྱི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་དང་། ད་ལྟའི་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ལེ་ཆེང་ཏེ་ལྷོ་ཨ་མི་རི་ཀའི་ཕ་ར་གོ་ཝེའི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོར་ཕེབས་ལམ་སྔ་ཕྱི་གཉིས་ལ་ཨ་རིར་བབས་སྡོད་ཡུད་ཙམ་གནང་འདུག་ད་ལྟ་ཁོང་གཟིགས་སྐོར་ཡོངས་སུ་མཇུག་སྒྲིལ་གནང་ཚར་བའི་སྐོར་ལ་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ལེ་ཆིང་ཏེ་ཡིས་ལྷོ་ཨ་མེ་རི་ཀའི་ཕེ་ར་གོ་རྒྱལ་ཁབ་ནང་གི་གཟིགས་སྐོར་མཇུག་བསྒྲིལ་ནས་ཕྱིར་ཐའེ་ཝན་ལ་ལོག་པའི་ལམ་བར་དུ། ཚེས་16སྟེ་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རུ་འབབ་སྡོད་ཡུན་ཙམ་བྱས་པའི་རྗེས། ཚེས་17ཉིན་གྱི་ཞོགས་པ་སྔ་པོ་ལ་ཐའེ་ཝན་དུ་ཕེབས་ཐོན་གནང་འདུག་གཟའ་ལྷག་པ་སྟེ་ཚེས་16གི་ཉིན་གུང་རྗེས་སུ་སྲིད་འཛིན་གཞོན་པ་ཁོང་སན་ཧྥ་རན་སིས་ཀོ་ཡི་གནམ་ཐང་དུ་འབྱོར་བའི་སྐབས་སུ། ཐའེ་ཝན་གྱི་ནང་དུ་ཡོད་པའི་ཨ་རིའི་དོན་གཅོད་ཀྱི་འགོ་ཁྲིད་ལྕམ་ལོ་ར་རོ་སན་བེར་གྷི་གྱིས་སྣེ་ལེན་བྱས་ཡོད་པ་དང་། དེ་བཞིན་ཐའེ་ཝན་པ་བརྒྱ་ཕྲག་མང་པོ་ཅིག་ཡོང་ནས་ཁོང་ལ་ཕེབས་བསུ་གནང་འདུག་པ་མ་ཟད། ཁོ་ཚོས་ཐའེ་ཝན་ཤུགས་རྒྱོབ། ལེ་ཆིང་ཏེ་འདེམས་ཐོན་ཤོག་ཅེས་འབོད་སྒྲ་བསྒྲགས་ཞོར་དུ་ལག་ལ་ཐའེ་ཝན་གྱི་རྒྱལ་དར་བཟུང་ནས་དགའ་བསུ་བྱས་ཡོད་པ་རེད། དེ་མཚུངས་ཡང་དེའི་ཁ་གཏད་དུ་རྒྱ་ནག་དམར་ཤོག་གཞུང་གི་རྒྱལ་དར་བཟུང་ནས་ཐའེ་ཝན་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པ་ཡིན། ཐའེ་ཝན་དེ་རྒྱ་ནག་གི་ཡིན་ཞེས་སྐད་འབོད་བྱེད་མཁན་འཛོམས་ཡོད་པ་རེད་འདུག 我就是想表达一下，咱们台湾是咱们中国的领土的一部分嘛。 ཉིན་དེའི་ཕྱི་དྲོ་ཐའེ་ཝན་ནང་གི་ཨ་རིའི་དོན་གཅོད་ལོ་ར་རོ་སན་བྷར་གར་དང་། ཨ་རིའི་གྲོང་ཁྱེར་ཧྥི་ནིག་སི་ཡི་སྤྱི་ཁྱབ་ཁེ་ཏི་ག་ལེ་གོ་དང་། ཨོ་བྷ་མ་འཛིན་སྐྱོང་གི་སྐབས་སུ་ཨ་རིའི་བདེ་སྲུང་བློན་ཆེན་དང་ཐའེ་ཝན་མི་མང་ལ་ཨ་རིར་ཕེབས་པའི་སྐབས་སུ་ཐོངས་མཆན་མི་དགོས་པར་བཟོ་མཁན་ལྕམ་ཇེ་ནི་ཐི་ན་བོ་ལོ་ཐ་ནོ་སོགས་དབུ་བཞུགས་ཀྱི་ཐོག་ནས་ཐའེ་ཝན་མི་མང་700་ལྷག་འཛོམས་ཏེ་སྲིད་འཛིན་གཞོན་པ་ལ་སྣེ་ལེན་བྱས་འདུག་པ་དང་། སྐབས་དེར་ཁོང་གིས་གནང་བའི་གཏམ་བཤད་དེ་ནི་ལོ་རྗེས་མ་ཐའེ་ཝན་སྲིད་འཛིན་གྱི་འོས་བསྡུའི་ཁྲོད་དུ་མཉམ་ཞུགས་ཀྱི་ཆོད་སེམས་མཚོན་པའི་གཏམ་བཤད་ཅིག་ཏུ་བརྩི་བཞིན་འདུག། 未来我会竭尽所能，以和平作为灯塔，用民主当指南针，带着台湾。 ཁོང་གིས་ཞི་བདེ་ནི་གློག་འོད་ལྟར་གཞི་རྩར་བཟུང་ནས། དམངས་གཙོ་ནི་ཕྱོགས་སྟོན་འཁོར་ལོ་ལྟར་བརྩིས་ནས། ཐའེ་ཝན་མུ་མཐུད་དུ་མདུན་སྐྱོད་ཀྱིས་མུ་མཐུད་དུ་ཐའེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྲིད་དེ། ཐའེ་ཝན་དེ་འཛམ་གླིང་གི་མ་འོངས་པ་ལ་ཤུགས་རྐྱེན་ཐེབས་མཁན་ཞིག་ཏུ་འགྱུར་བ་ལ་འབད་བརྩོན་བྱེད་རྒྱུའི་ཁས་ལེན་བྱས་སོང་། སྤྱིར་ཐའེ་ཝན་སྲིད་འཛིན་གཞོན་པ་ལའེ་ཆིང་ཏེ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཕ་ར་གྷ་ཡི་སྲིད་འཛིན་གསར་བའི་ཁྲི་སྟོན་མཛད་སྒོ་ལ་ཞུགས་པ་ཡིན་པ་དང་། ཕ་ར་གྷ་ཡི་ནི་ཐའེ་ཝན་ལ་ཕྱི་སྲིད་འབྲེལ་ལམ་ཡོད་པའི་རྒྱལ་ཁབ་13་ཡོད་པ་དེའི་ཁྲོད་ནས་གཅིག་ཡིན་པ་རེད། ཚེས་14་ཉིན་ལ་ཐའེ་ཝན་སྲིད་འཛིན་གཞོན་པ་ལའེ་ཆིང་ཏེ་ཨ་རིའི་ནིའུ་ཡོག་ཏུ་མཚན་གཅིག་ལ་འབབ་སྡོད་བྱས་ཡོད་པ་དང་། དེ་གར་ཐའེ་ཝན་པ་བརྒྱ་ཕྲག་མང་པོ་འཛོམས་ཏེ་ཕེབས་བསུ་བྱས་ཡོད་པ་མ་ཟད། ཐའེ་ཝན་པ་ཚོར་ཐུག་འཕྲད་ཀྱིས་སྐབས་དེར་ཁོང་གིས་གཏམ་བཤད་ཀྱི་སྐབས་སུ། སྲིད་དབང་སྒེར་གཅོད་རིང་ལུགས་པའི་སྡིགས་ར་བསྐུལ་བ་ལ་ཐའེ་ཝན་གྱིས་མགོ་བོ་སྒུར་གི་མ་རེད་ཅེས་བརྗོད་ཡོད་པ་རེད། 威胁有多大，我们绝不畏惧退缩。我们一定坚持民主。 དེ་བཞིན་ཐེངས་འདིའི་ཁོང་གི་འབབ་སྡོད་སྐབས་སུ། དེ་སྔོན་ལྕམ་ཚའེ་ཡི་ཝུན་ཨ་མི་རི་ཀ་གི་ནང་ལ་ལམ་ཞོར་དུ་འབབ་སྡོད་སྐབས་སུ། ཨ་རིའི་གྲོས་ཚོགས་ཚོགས་གཙོ་ཁེ་ཝིན་མར་ཁ་ཐིས་དངོས་སུ་མཇལ་བ་དེ་འདྲ་བྱུང་མེད་ཀྱང་། རྒྱ་ནག་གི་ཕྱོགས་ནས་ཀྱང་སྐབས་དེ་དུས་ལྟར་ཐའེ་ཝན་མཚོ་འགག་གི་ཕྱོགས་སུ་དམག་སྦྱོང་བྱས་ནས་རྣམ་འགྱུར་དྲག་པོ་བསྟན་མེད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁོ་ནི་ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་མཁན་ཁ་བྲལ་བ་ཞིག་ཡིན་པ་དང་། དེ་ལྟ་བུའི་ཁ་བྲལ་བ་ཞིག་ཨ་རིའི་ས་ཐོག་ཏུ་འབབ་ཏུ་བཅུག་པ་ལ་མཇུག་འབྲས་ངན་པ་ཡོང་སྲིད་པ་ལ་ཉེན་བརྡ་བཏང་ཡོད་མོད། དེ་ལ་ཨ་མི་རི་ཀ་དང་ཐའེ་ཝན་ཕྱོགས་གཉིས་ཀས་རྒྱུན་ལྡན་ཞིག་ལ་བརྩིས་ཡོད་པ་རེད། ཐའེ་ཝན་སྲིད་འཛིན་གཞོན་པ་ལའེ་ཆིང་ཏེ་ནི་2024་ལོའི་སྤྱི་ཟླ་དང་པོའི་ནང་ལ་ཐའེ་ཝན་ལ་སྲིད་འཛིན་འོས་འདེམས་བྱེད་བཞིན་པ་དེའི་ནང་གི་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ཡིན་པ་རེད། ད་ལྟ་དགུང་ལོ་63་ལ་སོན་པ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁོང་ནི། ཐའེ་ཝན་ནི་ཀྲུང་ཧྭ་མིན་གོ་ཞེས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་བཞིན་དུ་རང་བཙན་གསལ་བསྒྲགས་བསྐྱང་དགོས་དོན་མེད་པ་དང་། ཐའེ་ཝན་ནི་ཀྲུང་ཧྭ་མིན་གོ་ཞེས་བདག་དབང་ལྡན་པའི་རང་བཙན་རྒྱལ་ཁབ་ཅིག་ཡིན་པས། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཤིག་མིན་པ་དང་། ཐའེ་ཝན་མི་དམངས་ཀྱིས་བདེན་དོན་ལ་བརྩི་འཇོག་གིས་རང་གི་མདུན་ལམ་ཐག་གཅོད་བྱ་དགོས་ཞེས་བརྗོད་མཁན་ཞིག་ཡིན་པ་རེད། ཚན་རིག་གི་ཞིབ་འཇུག་གསར་པ་ཞིག་ལྟར་ན། གནམ་གཤིས་འགྱུར་ལྡོག་བཀག་མི་ཐུབ་ན། འཁྱགས་རོམ་ཞུ་རྒྱུའི་ཁྱབ་ཚད་ནི་རྒྱལ་ཁབ་ཁག་ཅིག་གི་ཆེ་ཆུང་ཙམ་ཡོང་རྒྱུ་མ་ཟད། དེ་ལ་བརྟེན་ནས་ནང་སེམས་ཅན་དང་ཕྱི་ཁོར་ཡུག་གསར་པ་ཆགས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། འཁྱགས་རོམ་དང་གངས་རི་མང་བའི་བོད་ལ་ཞིབ་འཇུག་གསར་པ་དེ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པའི་གནས་ཚུལ་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གངས་རིའི་ར་བས་བསྐོར་བའི་བོད་གངས་ཅན་ཞིང་ཁམས་ཀྱི་ཆོལ་ཁ་གསུམ་གྱི་གང་སར་ལོ་ངོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་རྒྱུན་མཐུད་ནས་ཆགས་པའི་མཛེས་སྡུག་ལྡན་པའི་གངས་དཀར་འཁྱགས་ཆུ་དང་འཁྱགས་གོང་ཚོ་བཞུ་སྟངས་སྔ་རྒྱུན་དང་མི་འདྲ་བར་དེང་སང་མྱུར་དུ་བཞུ་བཞིན་པ་ནི། རླངས་འཁོར་དང་བཟོ་གྲྭའི་རླངས་རྫས་སོགས་འགྲོ་བ་མིའི་སྤྱིའི་བྱེད་སྒོས་ས་གོ་ལ་སྤྱིའི་ཚ་བ་ཆེ་རུ་བཏང་དང་གཏོང་བཞིན་པའི་རྐྱེན་གྱིས་བྱུང་བཞིན་པ་ནི་ཡོངས་གྲགས་ཡིན་ཁར། བཞུ་ཚར་བའི་རྗེས་ལ་འཁྱགས་ཆུ་དང་འཁྱགས་གོང་དེ་ཚོ་ཉུང་ལ་འགྲོ་དུས། འཛམ་བུ་གླིང་ཡོངས་ཀྱི་འབྱུང་བ་དང་འཚོ་གནས་ལ་འཕྲལ་ཕུགས་གཉིས་ཀའི་ཁྱད་པར་བཟོ་བཞིན་པ་མ་ཚད། བོད་ས་རང་དུ་གནའ་སྔ་མོ་ནས་རྒྱུན་མཐུད་ནས་ཡོད་པའི་འཁྱགས་ཆུ་དང་འཁྱགས་གོང་བཞུ་སར་སྣོད་བཅུད་ཀྱི་གྲུབ་ཆ་དང་གྲུབ་རྫས་གསར་པ་ཆགས་སྲིད་པས། སྣོད་ཀྱི་ཁོར་ཡུག་གསར་པ་དང་དེ་ལ་འཁོར་བའི་སྲོག་ཆགས་ཆེ་ཆུང་གསར་པ་གང་རུང་གི་ཁོར་ཡུག་གསར་པ་ཤར་བ་དེ་ལ་བདག་གཅེས་དང་སྲུང་སྐྱོབ་ཐུབ་པ་གནང་དགོས་ཀྱི་ཡོད་པ་ཞིག་སུའུ་ཙི་ལན་དང་ཧྥ་རན་སི་གི་ཚན་རིག་པས་ཉམས་ཞིབ་སྙན་ཐོ་གསར་པ་ཞིག་ཁ་ཉིན་2023་གྱི་བརྒྱད་པའི་16་གི་ཉིན་མོར་ཚན་རིག་གི་དུས་དེབ་ནེ་ཅར་ནང་དུ་སྤེལ་བའི་ནང་ལ་གསལ་འདུག། ལོ་ངོ་བརྒྱ་ཕྲག་སྟོང་ཕྲག་རྒྱུན་མཐུད་ནས་བསགས་པའི་འཁྱགས་གོང་དེ་ཚོའི་ཕྱི་ངོས་ཀྱི་མདོག་དཀར་པོས་ཉི་མའི་འོད་ཟེར་ཕྱིར་འཕྲོ་ནས་གནམ་གཤིས་བསིལ་ར་བཟོ་གི་ཡོད་པ་དང་། འཁྱགས་གོང་དེ་ཚོ་བཞུ་ཚར་བའི་རྗེས་ལ་འོག་གི་ས་གཞིའི་མདོག་སྨུག་གི་འོད་ཟེར་ཕྱིར་འཕྲོ་རྒྱུའི་ཚབ་ལ་དྲོད་མདོག་དེའི་ནང་ལ་ཐིམ་ནས་ཚ་བ་ཆེ་རུ་གཏོང་བའི་ཤུགས་རྐྱེན་བྱུང་གི་ཡོད་པ་དང་། འཛམ་བུ་གླིང་འདི་སྟེང་དུ་འཐུང་འོས་པའི་འཐུང་ཆུ་ཡོངས་དུམ་བུ་བཞི་ལ་བགོས་ན་བཞི་པོའི་གསུམ་ནི་འཁྱགས་ཆུ་དང་འཁྱགས་གོང་གི་ཚུལ་དུ་ཡོད་པས། དེ་ཚོ་བཞུར་ན་ཕྱིས་འབྱུང་མི་ཐེ་བའི་སྲོག་ཆགས་ཀུན་ལ་འཐུང་ཆུ་དཀོན་ལ་འགྲོ་ཡག་དང་ཞིང་ཆུ་ཡང་དཀོན་ལ་ཕྱིན་ནས་སྟོན་ཐོག་ལ་ཁྱད་པར་བཟོ་ཉེན་མ་ཚད། འཁྱགས་ཆུ་ཚོ་བཞུར་དུས་རྒྱ་མཚོའི་མཐོ་ཚད་མཐོ་རུ་བཏང་ནས་མཚོ་ཁའི་གྲོང་སྡེ་རིགས་ཆུ་འོག་ཤོར་ཉེན་ཡོད་པ་སོགས་ནི། འཁྱགས་གོང་དང་འཁྱགས་ཆུའི་གལ་གནད་ཁ་ཤས་རེད་འདུག་པས། གལ་ཆེའི་འཁྱགས་གོང་དེ་ཚོ་མིའི་བྱེད་སྒོའི་རྐྱེན་གྱིས་བཞུ་སྟངས་མྱུར་ལ་ཕྱིན་ཡོད་པ་ལ་འགྲོ་བ་མིས་བློ་འཚབ་བྱེད་བཞིན་པའི་སྐབས་དུས་འདིར། གཟའ་འཁོར་འདིར་ཐོན་པའི་གོང་ཞུས་ཀྱི་སྙན་ཐོ་གསར་པ་དེའི་ནང་ལ། འཁྱགས་ཆུའི་བཞུར་སྟངས་མྱུར་པོ་དེ་བཀག་རྒྱུར་མིའི་བྱེད་སྒོ་ལ་ཚོད་འཛིན་བྱེད་རན་ཐག་ཆོད་ཡོད་པ་འདི་སྔོན་ཚན་རིག་པས་གསུངས་པ་ལྟར་གསུངས་པའི་སྟེང་ལ། འཁྱགས་གོང་བཞུར་བའི་རྗེས་ལ་གནས་དེ་ན་ཤར་བའི་ཁོར་ཡུག་དང་སྣོད་བཅུད་གསར་པ་ལ་ལེགས་པར་སྲུང་སྐྱོབ་ཐུབ་པ་ཡུལ་མི་གཙོས་པའི་འགྲོ་བ་མིས་གོམས་འདྲིས་ཐུབ་དགོས་ཀྱི་ཡོད་པ་གསུངས་བཞག། ཉམས་ཞིབ་དེའི་འགོ་འཛིན་གྱི་གྲས་ཚན་རིག་པ་ཇོན་བབ་ཏི་སི་བོ་སོང་གིས་གསུངས་པར། འཁྱགས་གོང་དང་འཁྱགས་ཆུ་ཚོ་བཞུར་ཚར་དུས་ཐམས་ཅད་འཕྲོ་བརླག་ཕྱིན་ཡོད་མ་རེད། སྔ་ས་ད་ཆ་གི་འཁྱགས་ཆུ་བཞུར་བའི་རྗེས་ལ་དེ་རུ་སྔ་ཕྱི་མ་གཏོགས་སྣོད་བཅུད་དང་ཁོར་ཡུག་གསར་པ་ཤར་བ་ཚོ་དམིགས་བསལ་དུ་སྲུང་སྐྱོབ་ཐུབ་པ་གནང་ནས། མ་འོངས་ཀྱི་མཚོ་དང་མཚེའུ་ཤིང་སྣ་རྒྱུག་ཆུ་སོགས་པ་གསར་པ་ཚོ་སྲུང་སྐྱོབ་ཐུབ་པ་དགོས་ཀྱི་རེད་སོགས་གསུངས་ཀྱིས། ད་ལྟ་བར་དུ་ཚན་རིག་པས་འཁྱགས་གོང་དང་འཁྱགས་ཆུ་ལ་ཉམས་ཞིབ་གནང་པ་ཚོ་ནི་བོངས་ཚད་ལ་ཐུགས་སྣང་གནང་པ་ཞིག་མ་གཏོགས་འོག་གི་ས་གཞིའི་ཕྱི་ངོས་སོགས་ལ་གནང་པ་མིན་པས། ཉམས་ཞིབ་འདིའི་རིགས་གསར་པ་ཡིན་པས་ད་དུང་ཉམས་ཞིབ་གསར་པ་གནང་ཡག་ལྷག་ཡོད་པ་ཡང་གསུངས་ཀྱིས། དམར་ཤོག་ཨུ་རུ་སུ་ཁ་འཐོར་ཕྱིན་པ་སོགས་རྒྱལ་སྤྱིའི་ས་ཁམས་ཆབ་སྲིད་འགྱུར་བ་ཕྱིན་པའི་རྐྱེན་གྱིས་རྒྱལ་ཁབ་མེད་པའི་མི་མང་པོ་ཡོད་པ་ནས་ཨ་མི་རི་ཀའི་ནང་ལ་རྒྱལ་ཁབ་གང་གི་ཁོངས་སུ་མེད་པའི་མི་འབུམ་གཉིས་ལྷག་ཙམ་ཡོད་པ་རེད། ཉེ་ཆར་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་ཁོང་ཚོའི་གནས་སྟངས་ལ་ཉན་རྒྱུ་འགོ་བཙུགས་ནས་ཁོང་ཚོར་རེ་བ་གསར་པ་ཤར་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཁ་རི་ན་ཁ་ལ་ཧྥུ་ནི་ད་ལྟ་ཨ་མི་རི་ཁའི་ནང་དུ་བཞུགས་ཡོད་པའི་རྒྱལ་ཁབ་མེད་པའི་མི་ཞིག་ཡིན་པ་རེད། ཁོང་མོ་ནི་ད་ལྟ་ཨ་མི་རི་ཁའི་ནང་དུ་སོ་སོ་ཡི་རྒྱལ་ཁབ་ཤོར་ཟིན་པའི་མི་གྲངས་201,800 ལྷག་ཡོད་པ་དེའི་ནང་གི་གཅིག་ཡིན་ཞིང་། ཁོང་མོ་1988ལོར་ཡུ་ཁུ་རེན་གྱི་ཨོ་ཏི་ས་ལ་སྐྱེས་ཤིང་ནང་མི་དང་བཅས་པར་ཁ་ན་ཏ་ལ་བྲོས་བྱོལ་དུ་སླེབས་རྗེས། 1996ལོར་ཨ་མི་རི་ཁ་ལ་གནས་སྤོས་ཡོད་ཀྱང་། 1991ལོར་དམར་ཤོག་ཨུ་རུ་སུ་ཁ་འཐོར་ཕྱིན་ནས་ཡུ་ཁུ་རེན་དེ་བཞིན་རང་བཙན་རྒྱལ་ཁབ་ཅིག་ཏུ་ཆགས་ཡོད་པའི་རྒྱུ་མཚན་གྱིས། ཨ་རི་ཡིས་ཁོ་ཚོ་ཡི་སྐྱབས་བཅོལ་གྱི་ཡར་ཞུ་ལ་དང་ལེན་བྱས་མེད་པ་རེད། We went to the Ukrainian embassy to get our ང་ཚོས་ཡུ་ཁུ་རེན་གཞུང་ཚབ་ཁང་ནང་དུ་ཕྱི་སྐྱོད་ལམ་ཡིག་ལེན་དུ་ཕྱིན་པ་ཡིན། ཡིན་ནའི་གཞུང་ཚབ་ཁང་གིས་ང་ཚོ་ཡུ་ཁུ་རེན་གྱི་མི་སེར་ལ་ངོས་ལེན་བྱས་མ་སོང་། ཨ་རིའི་ནང་དུ་ང་ལྟ་བུ་ཡི་སོ་སོ་ཡི་རྒྱལ་ཁབ་མེད་མཁན་ཚོ་ལ་འཚོ་བ་དང་ལས་ཀ་སོགས་གང་ཅིའི་ཆ་ནས་ཡིག་ཆ་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། གོང་ཞུས་གནད་དོན་དེ་ལ་དམིགས་ནས་ཉེ་ལམ་ཨ་མི་རི་ཁའི་མངའ་ཁོངས་བདེ་འཇགས་ལས་ཁུངས་DHS་ཞེས་པས་ཨ་རི་ཡི་ཕྱི་མིའི་གཞིས་ཆགས་ལས་ཁུངས་USCIS་བརྒྱུད་ནས་ཨ་རིའི་ནང་དུ་རྒྱལ་ཁབ་ཤོར་ཟིན་པའི་མི་ཚོ་ལ་ཡིག་ཆ་རག་ཐབས་ཐད་ནས་གུ་ཡངས་དང་བསམ་ཤེས་བྱེད་དགོས་པའི་ལམ་སྟོན་གསར་པ་ཞིག་སྤེལ་ཡོད་ཅིང་། ལམ་སྟོན་དེའི་ནང་དོན་གཙོ་བོ་ག་རེ་བཀོད་ཡོད་མེད་ཐད་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་དུ་གནས་བཞུགས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་སུ་བཀའ་འདྲི་ཞུས་ཡོད། རྒྱལ་ཁབ་གང་ཡང་གི་མི་སེར་མ་ཡིན་པའི་གང་ཟག་ཅིག་ཡོད་པ་ཡིན་ན། འདི་ལ་ཅིག་གཞུང་གི་གཟིགས་ཕྱོགས་དང་ཐོབ་ཐང་སྤྲད་ཕྱོགས་དེ་འདྲའི་སྒང་ལ་ཨ་ནི་གུ་ཡངས་གནང་དགོས་ཀྱི་རེད་ཟེར་ཡ་གི་ལམ་སྟོན་ཅིག་རེད་ཤག། USCIS་ཕྱི་མི་གཞིས་ཆགས་ཀྱི་ལས་ཁུངས་མ་ཡིན་པའི་ཡང་ཡན་ལག་གཞན་པ་ལ་འདི་ཐད་ཀར་འདི་དང་རྦད་ལག་བསྟར་བྱེད་དགོས་ཡ་གི་དེ་འདྲའི་གི་ཉག་གཅིག་དང་དེ་འདྲའི་གནས་སྟངས་ཅིག་རེད་མི་འདུག། འདིར་བཀོད་པའི་རྒྱལ་ཁབ་མེད་པའི་གང་ཟག་ཞེས་པ་དེ་ནི་ཁྲིམས་ཐོག་ནས་རྒྱལ་ཁབ་སུ་གང་རུང་གི་མི་སེར་ཁོངས་སུ་གཏོགས་ཀྱི་མེད་པའི་གང་ཟག་ལ་གོ་དགོས་པ་དང་། རིགས་རྒྱུད་དབྱེ་འབྱེད་དང་དམག་འཁྲུག་ས་མཚམས་རྩོད་རྙོག་དང་ཁྲིམས་ལུགས་ལ་འགྱུར་ལྡོག་ཕྱིན་པ་སོགས་ཀྱི་རྐྱེན་པས་སྐྱེས་དུས་ནས་སོ་སོའི་རྒྱལ་ཁབ་ཤོར་ཚར་ཡོད་པའི་གང་ཟག་ལ་གོ་དགོས་པ་རེད། དེ་ཡང་ཨ་རིའི་ནང་གི་བོད་པ་མང་པོ་ཞིག་གི་གནས་སྟངས་དེ་ད་རེས་ལམ་སྟོན་གསར་པ་དེ་དང་འབྲེལ་བ་ཆགས་ཡོད་དུས། མ་འོངས་པར་ང་ཚོ་བོད་པ་ཚོ་ལ་ལམ་སྟོན་དེ་བརྒྱུད་ནས་གོ་སྐབས་ག་རེ་ཡོད་མེད་ཐད་ཁྲིམས་རྩོད་པ་ཁོང་གིས་མུ་མཐུད་ནས་གསུངས་དོན། ད་གལ་སྲིད་མི་གཅིག་དེ་འདྲ་ཡོད་པ་ཡིན་ན་ནི། དེ་འདྲའི་རྒྱལ་ཁབ་གང་ཡང་གི་མི་སེར་མ་བརྩིས་པའི་གང་ཟག་ཡོད་པ་ཡིན་ན་ནི། འདི་མ་འོངས་པ་ལ་ཨ་ནི་དེ་སྔོན་ཐོབ་ཐང་མེད་བསྡད་པ་འདི་མང་པོ་ཅིག་རག་བསྡད་ཡ་ཅིག་བརྒྱུད་ལམ་ཅིག་ཡོང་ཡ་ཅིག་གོ་སྐབས་འདུག། དཔེར་ན་ཆ་བཞག་ལས་ཀ་བྱས་ཆོག་མཆན། ད་ག་ནང་བཞིན་ཨ་རི་ལ་ཨ་ནི་ཡང་འཕྲལ་སེལ་རིང་ག་ལ་གནས་སྐབས་རིང་ག་བསྡད་ཆོག་ཡ་ཆོག་མཆན། འདི་སྤྱི་ཟླ་10པའི་གི་ཚེས་30་2023ལ་ལག་བསྟར་འགྲོ་ཡ་བྱས། ད་ལྟ་བཏོན་པ་འདི་སྤྱི་ཟླ་8པའི་ཚེས་1བྱས། ཡིན་ནའི་ལག་བསྟར་འགྲོ་ཡ་འདི་སྤྱི་ཟླ་10པའི་གི་ཚེས་30་2023ལ་རེད་ཤག། ད་ལྟའི་ཆར་ལམ་སྟོན་ཡིག་ཆ་དེས་ཨ་རིའི་ནང་གི་རྒྱལ་ཁབ་མེད་པའི་མི་ཚོ་ལ་ཚད་ལྡན་ཡིག་ཆ་རག་རྒྱུར་ཕན་ཐོགས་ག་ཚོད་ཙམ་ཅིག་འཇོག་ཐུབ་ཀྱི་ཡོད་མེད་གསལ་པོ་ཤེས་རྟོགས་ཡོང་ཐུབ་ཀྱི་མེད་ཀྱང་། ཁ་རི་ན་ཁ་ལ་ཧྥུ་གིས་ཨ་རི་ཡི་ཕྱི་མིའི་གཞིས་ཆགས་ལས་ཁུངས་ཀྱིས་ཁོང་མོ་ལྟ་བུ་ཡི་མི་ཚོ་ལ་ཡིག་ཆའི་དཀའ་ངལ་སེལ་ཐབས་བྱ་ཐུབ་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པ་གཟིགས་རོགས་གནང་། ཉེ་ཆར་བོད་མདོ་སྨད་འབར་ཁམས་དང་རྔ་པ་ནས་ལི་ཐི་ཡམ་ཟེར་བའི་ལྕགས་རིགས་གཏེར་ཁ་གཉིས་སྔོག་ཆོག་རྒྱུའི་ཐོབ་ཐང་ཆེད་དུ་མ་རྩ་དང་འགན་བཞག་མཁན་སྟོང་ཕྲག་བརྒལ་བ་བྱུང་འདུག། དེང་སང་ཁ་པར་དང་གློག་ཀླད། གློག་གི་མོ་ཊ་སོགས་གློག་རྫས་ལ་མཁོ་བའི་ལི་ཐི་ཡམ་ཟེར་བའི་ལྕགས་རིགས་གཏེར་ཁའི་ཐོན་ཁུངས་ནི་མེད་དུ་མི་རུང་བ་ཡིན་པ་རེད། ཨ་རིའི་གསར་ཤོག་Wall Street Journal་ནང་གནས་ཚུལ་སྤེལ་དོན་ལ། ཇའི་ཏཱ་ལི་ཐི་ཡམ་གཏེར་ཁ་ལ་འགན་བཙུགས་མཁན་11300་ལྷག་བྱུང་ནས། རྒྱ་མིའི་སྒོར་མོ་ཐེར་འབུམ་4.2། ཡང་ན་ཨ་རིའི་ཌོ་ལར་ས་ཡ་579་བྱས་ནས་ལོ་5་ལ་གཏེར་ཁ་སྔོག་ཆོག་རྒྱུའི་ཐོབ་ཐང་བཙོངས་འདུག་གཉིས་པ་ནི་ལི་ཅི་ཡ་གོ་པི་ལི་ཐི་ཡམ་གཏེར་ཁ་ལ་ཉིན་གསུམ་གྱི་ནང་སྔོག་བཤེར་གྱི་ཐོབ་ཐང་ཉོ་ཆེད་འགན་བཙུགས་མཁན་3400་ལྷག་བྱུང་བ་ནས། ཐོག་མར་གྱི་རིན་པ་རྒྱ་སྒོར་འབུམ་ལྔ་དང་ཁྲི་བདུན་ནས། མཐའ་མར་རྒྱ་མིའི་སྒོར་མོ་ཐེར་འབུམ་1་ལྷག་ལ་ཟི་ཁྲོན་ནུས་ཤུགས་མ་འཛུགས་ཚོང་ལས་ཁང་ཟེར་བས་ཉོས་འདུག་རྔ་པ་དང་ཆའང་རིགས་རང་སྐྱོང་ཁུལ་གཞུང་གིས་ལི་ཐི་ཡམ་གཏེར་ཁ་ཁག་གཉིས་ཚོང་ལས་ཁང་ལ་བཙོངས་པ་ནི། རང་བྱུང་གཏེར་ཁ་དང་ཐོན་ཁུངས་ཕྱུག་པོ་ཡོད་པའི་བོད་མཐོ་སྒང་ནི་བོད་མི་མང་གི་ཐག་གཅོད་དང་དབང་ཚད་ཡོད་པ་གནས་ཚུལ་ནང་ཐོན་མེད་པ་རེད། 2016་ལོར་ཁམས་དར་རྩེ་མདོ་མི་ཉག་ལྷ་ཁང་གི་ཉེ་འཁྲིས་སུ་ཡོད་པའི་ལི་ཐི་ཡམ་གཏེར་ཁ་ནས་ཁོར་ཡུག་ནང་སྦགས་བཙོག་བྱུང་ནས་གཙང་པོའི་ནང་ཉ་ཤི་བ་དང་ཁོར་ཡུག་ལ་གནོད་སྐྱོན་བཏང་སྟེ་ས་གནས་མི་མང་གིས་ངོ་རྒོལ་བྱས་ཡོད་པ་རེད། ཨ་ཧྥེ་རི་ཁའི་ནུབ་མའི་རྒྱལ་ཁབ་ནི་ཇར་དུ་སྲིད་འཛིན་གྱི་སྐུ་སྲུང་དམག་དཔོན་ཨོ་མར་ཆེ་ནེ་ཡིས་སྣེ་ཁྲིད་དེ་སྲིད་དབང་གྱེན་ལོག་བྱུང་ནས་ཉི་མ་ཉི་ཤུ་རྩ་གྲངས་ཕྱིན་པའི་སྐབས་འདིར། ཨི་ཁོ་ཝཱ་སམ་ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་དཔལ་འབྱོར་མཉམ་འབྲེལ་ཚོགས་པས་དགོས་གལ་བྱུང་ན་དྲག་པོའི་ལམ་ནས་ཁྲིམས་ལྟར་སྲིད་དབང་བསྐྱར་གསོ་བྱེད་རྒྱུ་ཡིན་ཞེས་ཁ་སང་བརྗོད་འདུག་གྷ་ན་རུ་ཚོགས་མི་རྒྱལ་ཁབ་རྣམས་ཀྱི་དམག་དཔོན་རྣམས་འཛོམས་པའི་ཐོག་ལ། ཨི་ཁོ་ཝཱ་ཟེར་བའི་ས་གནས་ཀྱི་ཚོགས་པའི་ཆབ་སྲིད་དང་ཞི་བདེ་བདེ་འཇགས་ཀྱི་འགོ་གཙོ་ཨབ་དུལ་ཧྥ་ཐཱ་མུ་ས་ཡིས་ནུབ་ཨ་ཧྥེ་རི་ཁའི་དཔའ་བློ་ཁོག་ཅན་གྱི་དམག་མི་ཚོས་ལས་འགན་བསྒྲུབ་རྒྱུར་གྲ་སྒྲིག་ཡོད། གང་འདྲ་བྱས་ན་ཡང་ནི་ཇར་རྒྱལ་ཁབ་ནང་ལ་རྩ་ཁྲིམས་ལྟར་དབང་ཆའི་གོ་རིམ་བསྐྱར་གསོ་བྱེད་རྒྱུ་ཡིན། དེ་རིང་གི་ཚོགས་འདུ་དེ་ནི་དེའི་དཔང་རྟགས་ཡིན་ཅེས་བརྗོད་འདུག་དམག་དཔོན་ཚོས་ཕྱི་ཟླ་7་པའི་ཚེས་26་ཉིན་མོར་སྲིད་འཛིན་མོ་ཧ་མད་བ་ཛུམ་སར་ནས་སྲིད་དབང་འཕྲོག་ཡོད་པ་དང་། རྗེས་སུ་མཉམ་འབྲེལ་རྒྱལ་ཚོགས་དང་ཨི་ཁོ་ཝཱ་སི་དང་ནི་ཇར་གྱི་ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་ཨ་རི་དང་ཧྥ་རན་སི་གཞུང་གིས་སྲིད་འཛིན་བ་ཛུམ་ལ་སྲིད་དབང་བསྐྱར་དུ་སྤྲད་དགོས་པ་བཤད་ཡོད་ཀྱང་རྩིས་མེད་བཏང་ཡོད་པ་རེད། སྲིད་འཛིན་བ་ཛུམ་བཀག་ཉར་བྱས་ཡོད་པའི་གནས་སྟངས་ལ་རྒྱལ་ཚོགས་དང་ནུབ་ཕྱོགས་རྒྱལ་ཁབ་ཚོས་བློ་འཚབ་བསྟན་འདུག་ཡང་སའུ་ཏི་ཨ་རེ་བི་ཡ་དང་ཨི་རན་གཉིས་ཀྱི་འདས་པའི་འཁོན་འཛིན་རྒྱབ་ལ་བཞག་ནས་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་རི་ཡཱᱫ་རུ་ཐུག་འཕྲད་བྱས་འདུག་པ་དང་། ད་དུང་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་མུ་མཐུད་དུ་འབྲེལ་ལམ་ཡག་ཏུ་གཏོང་བཞིན་ཡོད་ཅེས་བརྗོད་འདུག་མཉམ་འབྲེལ་གྱི་གསར་འགོད་སྐོང་ཚོགས་ཐོག་ལ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཧོ་སེན་གྱིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཁ་ཕྱོགས་ཡང་དག་པར་བསྐྱོད་བཞིན་ཡོད། ཡར་རྒྱས་འབྱུང་བཞིན་པ་མཐོང་ཐུབ་ཀྱི་ཡོད་ཅེས་བརྗོད་འདུག་རྒྱལ་ཁབ་གཉིས་དབར་འགལ་འབྲེལ་མཚམས་ཆད་པ་དེ་རྒྱལ་ཁབ་ཕྱོགས་གཉིས་ཀའི་ངོས་ནས་བསྐྱར་གསོ་བྱེད་རྒྱུ་ད་ལོ་ཁས་ལེན་བྱས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།